ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་9པ་འཆི་མེད་ཚེས་པ་18དང་ཕྱི་ལོ་2021ལོའི་ཟླ་བ་11གི་ཚེས་22རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨན་དྷྲ་པར་དེཤ་མངའ་སྡེའི་ནང་ཆུ་ལོག་གི་གོད་ཆག་བྱུང་བར་ཐུགས་གསོ་མཛད་པའི་སྐོར་དང་། བོད་ཀྱི་ལོ་རྒྱུས་བགྲོ་གླེང་ཚོགས་འདུ་ཐེངས་དང་པོ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་སྐོང་ཚོགས་གནང་བའི་སྐོར། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་ཡུ་རོབ་ཁུལ་གྱི་བོད་དོན་སྐོར་སྐྱོད་ལས་འགུལ་ཧྥ་རན་སི་ནས་འགོ་འཛུགས་གནང་བའི་སྐོར། འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་ལགས་བྱང་ཨ་རི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་བའི་སྐོར། ལི་ཐུ་ཝེ་ནི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་ལི་ཐུ་ཝེ་ནི་ཡའི་གཞུང་ལ་པེ་ཅིང་ཨོ་རྩལ་འགྲན་ཚོགས་སུ་མཉམ་ཞུགས་མི་གནང་བའི་ཞུ་ཡིག་ཅིག་ཕུལ་བའི་སྐོར། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་ཁང་ནས་བོད་དོན་སྐད་འབོད་འདུ་འཛོམས་བཀག་འགོག་བྱེད་མཁན་ས་གནས་ཉེན་རྟོག་པའི་བྱ་སྤྱོད་དེ་དག་ཁྲིམས་འགལ་ཡིན་པའི་ཁྱབ་བསྒྲགས་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་མུ་མཐུད་གཟིགས་རོགས་གནང་། རྒྱ་གར་ཨན་དྷྲ་པར་དེཤ་མངའ་སྡེའི་ནང་ཆར་ཞོད་ཆེན་པོ་བབས་པའི་རྐྱེན་གྱིས་ཆུ་ལོག་གི་གོད་ཆག་བྱུང་བར་མི་རྒྱུ་གཉིས་ལ་གནོད་འཚེ་ཚབས་ཆེ་ཕོག་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་རེས་གཟའ་ཉི་མའི་ཉིན་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཝའི་ཨེས་ཇ་གན་མོ་ཧན་རེ་ཌི་མཆོག་ལ་ཐུགས་གསོ་མཛད་ཡོད་པ་རེད། ཐུགས་གསོའི་གསུང་འཕྲིན་ནང་མངའ་སྡེའི་གཞུང་དང་རྒྱལ་ཡོངས་རང་བྱུང་གོད་ཆག་ཉེན་སེལ་ཚོགས་པ་བཅས་ནས་དཀའ་ངལ་འཕྲད་བཞིན་པའི་མང་ཚོགས་ལ་ངལ་སེལ་རོགས་སྐྱོར་གནང་བཞིན་པར་ཡི་རང་བསྔགས་བརྗོད་དང་སྦྲགས། མངའ་སྡེའི་གཞུང་མང་གཉིས་ལ་གདུང་སེམས་མཉམ་སྐྱེད་མཚོན་སླད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞལ་འདེབས་གསོལ་སྩལ་གནང་རྒྱུ་ཡིན་པ་འཁོད་འདུག། ཁ་ཉིན་རེས་གཟའ་སྤེན་པའི་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བཞུགས་སྒར་རྡ་སའི་ཉེ་འཁྲིས་སུ་རྟེན་གཞི་བྱས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་ལོ་རྒྱུས་བགྲོ་གླེང་ཚོགས་འདུ་ཐེངས་དང་པོ་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུའི་ཐོག་བོད་ཀྱི་ལོ་རྒྱུས་ཀྱི་གལ་ཆེའི་མི་སྣའི་སྐོར་ལ་གླེང་གནང་འདུག། བགྲོ་གླེང་ཚོགས་འདུའི་ཐོག་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ཐུན་མོང་ནས་བོད་ཀྱི་ལོ་རྒྱུས་མཁས་དབང་ཇོ་སྲས་བཀྲ་ཤིས་ཚེ་རིང་ལགས་སུ་བརྩི་མཐོང་ངོས་འཛིན་དང་ཡི་རང་བསྔགས་བརྗོད་ཞུས་པའི་ཡི་གེ་དེ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཆེན་མོ་བྱམས་པ་བསམ་གཏན་ལགས་ཀྱིས་སྒྲོག་སྦྱང་གནང་སྟེ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་རྣམ་གཉིས་ནས་ཆེ་བསྟོད་གཟེངས་རྟགས་ཕུལ་ཡོད་པ་རེད། ཕྱི་ལོ་2021ཟླ་བ་11པའི་ཚེས་20ཉིན་བོད་ཀྱི་ལོ་རྒྱུས་བགྲོ་གླེང་ཚོགས་འདུ་ཐེངས་དང་པོ་དང་སྟབས་བསྟུན་འབུལ་ལམ་ཞུས་པ་ལགས་སོ། ཐམས་ཅད་ཤིས་པར་གྱུར་ཅིག། ཕྱོགས་མཚུངས་ལོ་རྒྱུས་སློབ་དཔོན་ཆེན་མོ་བྱམས་པ་བསམ་གཏན་ལགས་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་རྣམ་གཉིས་ནས་ཀྱང་བསྟོད་ཚིག་ཕྱག་འཁྱེར་ཞིག་ཇོ་སྲས་བཀྲ་ཤིས་ཚེ་རིང་ལགས་ལ་ཕུལ་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་བོད་ཀྱི་ལོ་རྒྱུས་ཀྱི་གལ་གནད་སྐོར་གསུངས་པ་དང་འབྲེལ། ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱེད་བཞིན་ཡོད་པ་མ་ཟད། བོད་ཀྱི་ཆོས་དང་རིག་གཞུང་རྩ་གཏོར་གཏོང་བཞིན་པའི་སྐབས་འདིར། བོད་མི་ཚོས་རང་མི་རིགས་ཀྱི་ལོ་རྒྱུས་དང་ཆོས། རིག་གཞུང་། སྐད་ཡིག་སོགས་ཤེས་རྟོགས་ཐུབ་པ་འགྱུར་རྒྱུ་གལ་འགངས་ཆེན་པོ་ཆགས་ཡོད་པའི་སྐོར་གསུངས་འདུག། ངོ་མ་བོད་མཁས་པ་ཅིག་ཡོད་ཨ། དེ་སོ་སོ་གི་མེས་པོ་དང་སོ་སོ་རྒྱུད་པ་མ་ཤེས་ན། རྒྱུ་མ་མེད་པའི་སྤྲེའུ་དང་གཅིག་པ་ཡིན་ཟེར་དེ་ཡོད་ན་དེ་ལོ་རྒྱུས་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་པ་མཚོན་གྱི་ཡོད་པ་དང་། དེ་ནས་ལྷག་པར་དུ་ད་ལྟ་གནས་སྟངས་ང་ཚོ་བོད་མི་རིགས་འདི་སོ་སོ་གི་རྒྱལ་ཁབ་ཤོར། སོ་སོ་གི་ལུང་པ་ཤོར། སོ་སོ་རང་དབང་ཤོར། དེ་འདྲ་ཤོར་བསྡད་པ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ད་བོད་ཉིན་མཚན་དུས་དྲུག་རིག་པ་བསྒྲུབས་ནས་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་། ང་ཚོ་ལོ་རྒྱུས་འཁྱོག་བཤད་བྱེད། ཆོས་དང་རིག་གཞུང་རྩ་མེད་བཟོ་ཡ། དེ་འདྲའི་རིག་པ་བསྒྲུབས་ནས་བྱེད་དུས་སྐབས་སུ་དེ་སོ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 ་མི་རིགས་དེ་སྐད་ཡིག་ཡིན་ན་འདྲ། ཆོས་ལུགས་ཡིན་ན་འདྲ། ལྷག་པར་དུ་སོ་སོ་གི་འབྱུང་ཁུངས། སོ་སོ་གི་ལོ་རྒྱུས་དང་དེ་ཚོ་མཁྱེན་རྟོགས་དང་ཤེས་རྟོགས་བྱེད་ཡ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་པ། དེ་འདྲའི་ཐོག་ནས་ང་ཚོ་དེ་ཚོགས་འདུ་གོ་སྒྲིག་བྱས། གཞན་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་བོད་ཀྱི་ལོ་རྒྱུས་ཀྱི་བགྲོ་གླེང་ཚོགས་འདུ་དེ་བཞིན་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར་སྐོང་ཚོགས་གནང་བའི་སྐོར་གསུངས་པ་དང་སྦྲགས། བགྲོ་གླེང་ཐེངས་རྗེས་མའི་སྐབས་ལོ་རྒྱུས་ཀྱི་དུས་ཚིགས་ཀྱི་གལ་གནད་སྐོར་ལ་བགྲོ་གླེང་བྱ་རྒྱུ་ཡིན་པ་གསུངས་སོང་། བོད་ཀྱི་ལོ་རྒྱུས་བགྲོ་གླེང་ཚོགས་འདུ་ཐེངས་དང་པོ་དེ་འཚོགས་ཡག་གི་དགོས་པ་དམིགས་ཡུལ་གྱི་གཙོ་བོ་ནང་གི་གཙོ་བོ་རྩ་བ་གི་འབྱུང་ཁུངས་དེ་ཨ་ནི། བོད་ཁ་བ་གངས་ཅན་ལྗོངས་ཀྱི་ཨ་ནི་འདི་ཕྱི་གཉིས་ཀྱི་སྐྱབས་གནས་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་པ་ཆགས་བསྡད་ཀྱི་ཡོད། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པའི་གི་ལོ་ཁ་ཤས་སྔོན་ལ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ཚོགས་འདུ་རྒྱལ་སྤྱིའི་རང་བཞིན་ལྡན་པ་ཞིག་ཚོགས་ཐུབ་པ་ཡིན་ན་དགོས་པ་ཆེན་པོ་ཡོད་འདུག་གསུངས་ཡོད་པ་ཡིན་ཙང་དེ་གི་ལམ་དེ། དེ་གསུངས་པ་ནང་བཞིན་གྱི་སྒྲུབ་ཐུབ་ཡག་གི་ད་ལྟ་རྩ་བའི་གི་རྨང་གཞི་འདྲ་བོ་ཞིག་སྒྲུབ་ཡག་གི་ཆེད་དུ་ནི་བོད་ཀྱི་ལོ་རྒྱུས་བགྲོ་གླེང་ཚོགས་འདུ་ཐེངས་དང་པོ་དེ་ཚོགས་བཞག་པ་ཞིག་ཆགས་བསྡད་ཀྱི་ཡོད། ད་དོན་ཚན་ཞུ་བ་དེ་ད་རེས་ང་ཚོ་བོད་ཀྱི་ལོ་རྒྱུས་ཚོགས་འདུ་ཐེངས་དང་པོ་དེ་ལ་ལོ་རྒྱུས་ནང་གི་མི་སྣ་གལ་ཆེན་པོ་ཞིག་གི་ནི་བགྲོ་གླེང་ཞིག་ཚོགས་ཐུབ་པ་ཡིན་ན། བོད་ཀྱི་ལོ་རྒྱུས་བགྲོ་གླེང་ཐེངས་གཉིས་པའི་སྐབས་སུ་ལ་ ལོ་རྒྱུས་ནང་གི་དུས་ཚིགས་གལ་ཆེན་པོ་དེ་ཚོ་སྒང་ལ་ཡང་མཁས་པ་ཚོ་མཉམ་དུ་འཛོམས་ཀྱིས་བགྲོ་གླེང་བྱེད་དེ། སྐབས་དེ་དུས་མཁས་པ་རྣམ་པ་ཚོས་ཀྱིས་མཁས་པ་རྒན་གཞོན་ཚང་མ་ཡོད་པ་ཞིག་དེ་འདྲ་ཞིག་བྱེད་དུ་དམིགས་ཡོད། ལྷག་པར་དུ་མཛད་སྒོའི་ཐོག་སྒྲུབ་བརྒྱུད་བསྟན་པའི་གསལ་བྱེད་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་དྲ་ལམ་བརྒྱུད་ནས་དམིགས་བསལ་བཀའ་སློབ་གསུང་འཕྲིན་སྩལ་ཡོད་པ་རེད། ཤེས་རིག་གི་བང་མཛོད་རྒྱ་ཆེན་པོ་འདི་འདྲ་ཅིག་ཕལ་ཆེར་མེད་བསྡད་པའི་བཟོ་འདྲ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བལྟས་ན་ང་ཚོ་བོད་པའི་ང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་སོ་སོའི་གི་ཨ་ནི་ལོ་རྒྱུས་དང་སོ་སོའི་གི་ཨ་ནི་རྩོམ་རིག་གི་བང་མཛོད་འདི་གི་འདི་ལ་ཡ་ཨ་ནི་ཅིག་ང་ཚོས་ཅིག་སྤོབས་པ་བྱེད་ཆོག་ཡ་ཅིག་དང་། ཨ་ནི་ད་ནི་ཅིག་གཞན་ལ་ངོམ་རིན་ཆོག་པ། ད་འདི་འདྲ་ཅིག་གི་གང་ལྟར་ང་ཚོ་ལ་ཡ་རྩ་ཆེན་པོ་ཞེ་པོ་ཅིག་རིན་ཐང་བྲལ་བ་ཞེ་པོ་ཅིག་ཡོད་བསྡད་པ་ཞིག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དང་པོ་སོ་སོའི་ངོས་ནས་ད་དེ་རིན་ཐང་བྲལ་བ་ཅིག་ཡིན་པ་ཅིག་དང་གལ་ཆེན་པོ་ཅིག་ཡིན་པ་ཅིག་དེ་ངོ་འཕྲོད་པ་བྱེད་དགོས་པ་ཅིག་དང་ཅིག་ཧ་གོ་བ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་འདུག་དེ་ཧ་གོ་བའི་ཐོག་ནས་ཨ་ནི་གཞི་ནས་ཅིག་སོ་སོའི་གི་ད་ཕ་མེས་ནས་མར་བརྒྱུད་བསྡད་པའི་གི་ད་རིག་པའི་བང་མཛོད་ཟེར་ན་འདྲ་འདུག་ཤེས་བྱའི་བང་མཛོད་རྩ་ཆེན་པོ་འདི་གི་དེ་ཨ་ནི་ཅིག་མི་ཉམས་རྒྱུན་འཛིན་ག་འདྲ་བྱེད་དགོས་འདུག་ག་རེད་པ། ད་ནང་བཞིན་ཅིག་འཛམ་གླིང་ཁྱོན་ཡོངས་ལ་ཡང་ཁྱབ་སྤེལ་ག་འདྲ་བྱེད་དགོས་འདུག་ག་ད་དེ་ཚོའི་ཐོག་ལ་ཡིན་པ་ན་ཨ་ནི་གཞི་ནས་ཁོ་རང་ཅིག་ཁོ་རང་ག་རེ་ཞུ་ད་ཅིག་གོམ་པ་གཉིས་པ་རུ་ཅིག་སྤོ་ཐུབ་ཀྱི་རེད་པ། སྔོན་ནས་ཡང་སོ་སོའི་ངོས་ནས་འདི་རྩ་ཆེན་པོ་ཡིན་པ་ཅིག་དང་གལ་ཆེན་པོ་ཡིན་པ་ཅིག་གི་གནས་སྟངས་དེ་ཡག་པོ་ཧ་མ་གོ་ན་ཨ་ནི་ཕལ་ཆེར་ད་ཅིག་གོ་མེད་ཚོར་མེད་རུ་ཆགས་ཀྱི་ཉེན་ཁ་ཅིག་ཡོད་བསྡད་པ་རེད་པ། བགྲོ་གླེང་ཚོགས་འདུ་དེའི་ཐོག་ཨ་མའི་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་ཇོ་སྲས་བཀྲ་ཤིས་ཚེ་རིང་ལགས་དང་ཝཱ་ཎ་དབུས་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཆེན་མོ་བྱམས་པ་བསམ་གཏན་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས། ཝཱ་ཎ་དབུས་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་རྩོམ་རིག་སློབ་དཔོན་དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཆེན་མོ་བསོད་ནམས་རྒྱལ་མཚན་ལགས། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ཚིག་མཛོད་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་འཇུ་བསྟན་སྐྱོང་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཆེན་མོ་གཙང་ཕྲུག་སྟོབས་ལགས། ནོར་གླིང་མཐོ་སློབ་ཀྱི་སློབ་སྤྱི་དང་རྒྱལ་རབས་སློབ་དཔོན་སྨན་ཤར་བློ་གྲོས་ལགས། ཀིརྟིའི་བྱེས་པ་གྲྭ་ཚང་གི་དཔེ་ཁྲིད་དགེ་རྒན་བགྲེས་པ་ཨ་ལགས་རྗེ་སྤྲུལ་བློ་གྲོས་ཆོས་བཟང་ལགས། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་དང་ཞིབ་འཇུག་རིག་པའི་སློབ་དཔོན་གཉན་ཐར་ལགས། སློབ་གཉེར་ཁང་གི་བོད་ཀྱི་ལོ་རྒྱུས་སློབ་དཔོན་ཙ་ར་བཀྲ་ཚང་ལགས། ས་རཱ་མཐོ་སློབ་ཀྱི་སློབ་དཔོན་གཞོན་པ་ཡེ་ཤེས་བསམ་གྲུབ་ལགས་བཅས་ནས་བོད་ཀྱི་ལོ་རྒྱུས་ཐོག་གི་གལ་ཆེའི་མི་སྣའི་སྐོར་ལ་གླེང་གནང་ཡོད་པ་རེད། མཁས་དབང་རྣམ་པའི་གསུང་བཤད་ལས་རིམ་ཆ་ཚང་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་དང་ཡུ་ཊུབ་ཐོག་ལ་གཟའ་འཁོར་འདིའི་ནང་རིམ་པས་གཟིགས་འབུལ་ཞུ་རྒྱུ་ཡིན་པར་ལྷན་རྒྱས་ནས་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་ཡུ་རོབ་ཁུལ་གྱི་བོད་དོན་སྐོར་སྐྱོད་ལས་འགུལ་དེ་བཞིན་བདུན་ཕྲག་སྔ་མའི་རེས་གཟའ་ལྷག་པ་སྟེ་ཕྱི་ཚེས་17ཉིན་ཧྥ་རན་སི་ས་གནས་ནས་འགོ་འཛུགས་གནང་འདུག་ཧྥ་རན་སི་རྒྱལ་ས་པེ་རིས་ཁུལ་དུ་ཕེབས་འབྱོར་སྐབས་ཁུལ་དེའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ནང་བཞིན་བོད་རིགས་ཚོགས་པ་ཁག་གི་ལས་སྣེ་རྣམ་པས་ཕེབས་བསུ་སྣེ་ལེན་ཞུས་པ་དང་། དོན་གྲུབ་དབང་ཆེན་ལགས་ཀྱིས་ཧྥ་རན་སི་ཕྱི་སྲིད་ལས་ཁུངས་ཀྱི་མི་སྣ་དང་གྲོང་སྡེའི་སྤྱི་ཁྱབ་པ་དང་ཕྱག་རོགས་གཙོས་པའི་ཆབ་སྲིད་མི་སྣ་ཐུག་འཕྲད། དང་ནང་བཞིན་ས་གནས་ཀྱི་གསར་ཁང་གི་བཅར་འདྲིར་དང་ལེན། ལྷག་པར་དུ་པེ་རིས་ཁུལ་གྱི་བོད་རིགས་ཚོགས་པས་གོ་སྒྲིག་གནང་བའི་ཕྱི་ལོ་2022ལོའི་པེ་ཅིང་ཨོ་རྩལ་འགྲན་ཚོགས་ལ་ངོ་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་སོགས་གནང་འདུག་ད་དངོས་གནས་བཤད་ན་བོད་ནང་ནས་དངོས་གནས་རང་ཉིད་མེ་སྲེག་གཏོང་གི་ཡོད་རེད། སོ་སོ་གི་ཚེ་སྲོག་འགྲོ་སོང་གཏོང་གི། སོ་སོ་གི་ལང་ཚོ་འགྲོ་སོང་གཏོང་གི་ཡོད་རེད། ང་ཚོ་རང་དབང་ལུང་པ་ཡོང་ནས་སོ་སོ་གི་དུས་ཚོད་ཅིག་གཏོང་བ་ཐུབ་ན། ང་ཚོ་མི་རིགས་ཀྱི་གཞིས་ལུས་མི་མང་གི་མགྲིན་ཚབ་པ་ཅིག་ཆགས་ཀྱི་མ་རེད་དངོས་གནས་བཤད་ན། གཞན་ཡང་དོན་གྲུབ་དབང་ཆེན་ལགས་ཀྱིས་ས་གནས་བོད་མི་མང་ཚོགས་འདུ་འཛོམས་ཐོག་ལ་འཇིགས་བྲལ་ཞེས་པའི་གློག་བརྙན་གཟིགས་འབུལ་ཞུས་ཏེ། གློག་བརྙན་དེ་བཞིན་བཟོ་དགོས་པའི་རྒྱུ་མཚན་དང་གློག་བརྙན་བཟོས་པའི་བརྒྱུད་རིམ། དེའི་རྐྱེན་པས་བཙོན་འཇུག་གི་ཉམས་མྱོང་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་འདུག་དོན་གྲུབ་དབང་ཆེན་ལགས་ཀྱིས་ཟླ་བ་2ལྷག་གི་རིང་ཡུ་རོབ་རྒྱལ་ཁབ་ཁག་17ནང་སྐོར་སྐྱོད་ཀྱིས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་གནང་རྒྱུ་རེད་འདུག་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་ལགས་བྱང་ཨ་རིའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག་དེ་ཡང་ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་དོན་ལྟར། ཕྱི་རྒྱལ་ཁག་ཏུ་སྐུ་ཚབ་དོན་གཅོད་རྣམས་སྲིད་སྐྱོང་དང་བཀའ་བློན་ཚང་འཛོམས་ཞིབ་གྲོས་དྲག་འདེམས་ཀྱིས་བཀའ་ཤག་ནས་བསྐོ་འཛུགས་གནང་བར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་གནས་བསྩལ་རྒྱུ་ཞེས་གསལ་བ་ལྟར། འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་ལགས་ཨ་རིའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག་དོན་གཅོད་གསར་པས་ཕྱི་ལོ་2021ལོའི་ཟླ་བ་12པའི་ཚེས་1ནས་ལས་འཁུར་འགོ་འཛུགས་ཞུ་རྒྱུ་རེད་འདུག་ ལི་ཐུ་ཝེ་ནི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་ཨན་དྲུ་སི་ན་ཝིས་ཀཱས་ལགས་ཀྱིས་གཙོས་པའི་གྲོས་ཚོགས་འཐུས་མི་གྲངས་17་ཐུན་མོང་གིས་ལི་ཐུ་ཝེ་ནི་ཡའི་གཞུང་དང་སྲིད་དོན་པ་དང་ནང་བཞིན་རྩེད་འགྲན་པ་རྣམས་ཕྱི་ལོ་2022་ལོའི་པེ་ཅིང་ཨོ་རྩལ་འགྲན་ཚོགས་སུ་མཉམ་ཞུགས་མ་གནང་རོགས་ཅེས་འབོད་སྐུལ་གྱི་ཞུ་ཡིག་ཐོག་མཚན་རྟགས་བཀོད་དེ་ཕུལ་ཡོད་པ་དང་། ཞུ་ཡིག་དེ་བཞིན་ལི་ཐུ་ཝེ་ནི་ཡའི་རྒྱལ་ཡོངས་བརྙན་འཕྲིན་དང་གསར་འགྱུར་བརྒྱུད་ལམ་ཁག་གི་ནང་འདོན་སྤེལ་གནང་འདུག། ཐུན་མོང་གི་ཞུ་ཡིག་དེའི་ནང་རྒྱ་ནག་གཞུང་གིས་བོད་དང་ཡུ་གུར་ནང་དྲག་གནོན་དང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་མ་ཟད། ཧོང་ཀོང་དང་ཐའེ་ཝན་ལ་དྲག་སྤྱོད་སྤེལ་བཞིན་ཡོད་སྟབས། ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་རྣམ་པས་ཐུགས་འཚབ་ཆེན་པོ་བཏོན་ཡོད་པ་རེད། ཉེ་ཆར་ཟླ་བ་འདིའི་ཕྱི་ཚེས་18་ཉིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་ཁང་ནས་དེ་སྔ་ཕྱི་ལོ་2016་ལོའི་བོད་དོན་སྐད་འབོད་འདུ་འཛོམས་བཀག་འགོག་བྱེད་མཁན་ས་གནས་ཉེན་རྟོག་པའི་བྱ་སྤྱོད་དེ་དག་ཁྲིམས་འགལ་ཡིན་པའི་ཁྱབ་བསྒྲགས་གནང་འདུག། ཕྱི་ལོ་2016་ལོར་རྒྱལ་ས་པྲག་ཏུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱལ་དོན་འཚམས་གཟིགས་སུ་སླེབས་པ་དང་བསྟུན། ས་གནས་སུ་བོད་དོན་རྒྱབ་སྐྱོར་བ་མི་གྲངས་བརྒྱ་ཕྲག་ཁ་ཤས་མཉམ་འཛོམས་ཀྱིས་བོད་ཀྱི་རྒྱལ་དར་འཕྱར་ཞིང་། བོད་ལ་རང་དབང་དགོས་པའི་འབོད་ཚིག་སྒྲོག་སྐབས། ས་གནས་ཉེན་རྟོག་པས་སྐད་འབོད་བཀག་འགོག་བྱས་པ་དང་། རྒྱ་རིགས་ཁག་ཅིག་སླེབས་ནས་བོད་ཀྱི་རྒྱལ་དར་བཙན་འཕྲོག་བྱས་པ་སོགས་བྱུང་ཡོད་པ་རེད། གནས་ཚུལ་དེ་བྱུང་མ་ཐག་སྐད་འབོད་གོ་སྒྲིག་གནང་མཁན་སྐུ་ཞབས་མར་ཏིན་བུར་སི་ལགས་ཀྱིས་གཙོས་པའི་ཕྱག་རོགས་རྣམ་པས་སྐད་འབོད་བཀག་འགོག་བྱེད་མཁན་ཉེན་རྟོག་པ་རྣམས་ཁྲིམས་གཏུག་གནང་འདུག། ད་ཆ་ལོ་5་ཙམ་གྱི་རྗེས་སུ་ཁྲིམས་ཁང་གིས་ས་གནས་ཉེན་རྟོག་པའི་བྱ་སྤྱོད་དེར་སྐྱོན་བརྗོད་དང་སྦྲགས། ཁྲིམས་གཏུག་གི་བྱ་རིམ་ཁྲོད་འགྲོ་སོང་ཇི་བྱུང་ཆ་ཚང་ཉེས་འཛུགས་བྱ་ཡུལ་གྱི་ཞུ་སྦྱོར་བར་གུན་གསབ་སྤྲོད་དགོས་པའི་གསལ་བསྒྲགས་དེ་ཐོན་པར་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་དགའ་བསུ་ཞུས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།